ཨེ་འདྲ་སོང་བ། ཨེ་ནི་ཤུགས་ལ་ཨེ་མ་ལ་ཨེ་འདྲ་ཅིག་འགྲོ་ནི་རེད། ཤུགས་ཤུགས་ཤུགས། སྤྱིར་བཏང་རྩ་བ་དེ་ཞེ་དྲག་ཡོད་ས་མ་རེད། དེ་ན་དེ་པི་ལེ་ནང་བཞག་དེ་ག་རྩ་བ་མ་བཟོས་ན་མར་རྡིབ་འགྲོ་གི་རེད། ནས་སོང་། བ། ཚོགས་འདྲ་པོ་ཆགས་ད། ལྐོག་ཟ་འདྲ་པོ་རེད། ད་རྩ་བ་དེ་ལྟོས་ཤིག་རྩ་བ་མ་བཏོན་ན་ཡང་པི་ལེ་ནང་བཞག་དེ་ག་མར་ལ་པུ་ར་རྡིབ་འགྲོ་གི་རེད། གཞན་སྤྱིར་བཏང་ལྐོག་ཟ་འདྲ་པོ་ཞིག་བཟོས་ཀྱང་འགྲིག་ཡོད་ས་རེད། ལས་ཟེར་བ། ཨེ་ནི་ད་ཟུར་གསུམ་སྟོན་དགོས་རེད། མདུན་གྱི་ཟུར་འདི་ཏོག་ཙམ་ཆེ་བ་བཟོ་དགོས་རེད། ཨེ་འདྲ་ད། ལས། གསུམ་ཏག་ཏག་བགོ་བཤའ་རྒྱག་པ་ར་ལ་བ། བགོ་བཤའ་རྒྱག་ས་མདུན་འདི་ཏོག་ཙམ་ཆེ་བཟོ་བཞག་ཨ་ལ་མདུན་འདི་ཨ་ལ་མདུན་འདི་ཏོག་ཙམ་ཆེ་བཟོ་བཞག་ཨ་ལ་ལ་ས། ཨ་འདྲས་སུ་ཁོ་རྒྱབ་ཏུ་སྟོན་འགྲོ་གི་རེད། ཨ་ལ་ཨ་ལ་མདུན་འདི་ཏོག་ཙམ་ཆེ་བཟོ་ཨ་ལ་རྒྱབ་དེ་ཨ་ལ་ལ་ས་ལ་ས་ལ་ས། མདུན་འདི་ཁོ་བགོ་བཤའ་རྒྱག་ཕྱེད་ཀ་བགོ་བཤའ་རྒྱག་ར་ལ་བ། རྒྱབ་ལོགས་དེ་ཁོ་དཀྱིལ་མ་དེ་བྱས་ཨ་ལ་ལ་ས། རྒྱབ་ལོགས་དེ་དཀྱིལ་མ་དེ་བྱས། ཨ་ལ། ཁ་སང་པར་ལ་ལྟ་ལ་བཟོ་ཤེས་མ་ས་ལ་མ་ག་བྱས་འདི་བཟོ་སྟངས་འདི་ལ་མ་བཏང་ན། ཨེ་རེད། ད་འདི་མར་ཉལ་འགྲོ། ལ་ཁྲ་ད། རྩ་བ་དེ་ལིང་ལིང་བཟོ་རྒྱུ་ཡོད་མ་རེད་རོ། ཨེ་འདིར་ཁྲམ་ཅིག་རྒྱག་ཁྲམ་དེ་འདྲས་ཅིག་ཨེ་འདྲས་ཅིག་དཀྱིལ་ནས་ཅིག་རོ། ཨེ་དཀྱིལ་དེ་དེ་སྟོང་པ་བཞག་དེ་མདུན་དེ་ཅི་མིན་ཆེ་སུ་སོང་འདི། ད་དེ་ག་རྒྱབ་ཡོད་དེ་ཆེ་ཆུང་ཅིག་པགས་སོ། ཁམས་ཕྱོགས་དགྲ་བོ་ཡོད་མ་རེད་དགྲ་བོ། དགྲ་བོ་ཟེར་ན་ཧ་གོ་གི་མེད། སེམས་རྒྱུད་ཅིག་ཡོད་མ་རེད་ན། འགྲོ་ཨེ་འགྲོ། འགྲོ་མ་རེད། མེད། མེད། ཁོ་ལ་ཟ་ནི། མེད་ལ་ཅི་འགྲོ། དགྲ་བོ་ལ་མེད་ཡ་ནི། དགྲ་བོ་ཡོད་ཟེར་ན་ང་ཚོ། ཨ་ནི་འདི་འདི་ལ་དེ་ཅག་ཤི་སི་ཟེར་ཨ་ལ། རྒྱབ་ལོགས་དེ་རེད། ང་ཚོ་ འདི་ནི་འདི་ནི་ཁྲམ་གཅིག་ག་ར་ལ། ཁྲམ་གཅིག་ཨེ་འདྲས་གཅིག་བརྒྱབ། ཨ་ནི་ཨེ་འདྲས་གཅིག་བརྒྱབ་ལ། ཨ་ནི་ཨེ་འདྲས་གཅིག་བརྒྱབ་ཨེ་འདྲས་གཅིག་བརྒྱབ། སྨད་ལུགས་དང་སྟོད་ལུགས་ལ་ནང་བཞིན་དུ་རུ་བ་རུང་ཡོད། དང་པོ་གཉིས་ཀྱི་ད་འོ་ཡི་འོག་ཏུ་ང་རང་ཨོ་ཏོ་ཟུར་གསུམ་པ་ཨོ་ཏོ་དང་འདི་རེད་ནི། ཝན་ཨི་གུ་ཧིལ། ཧིལ་ལ་ཡིན་ནི། འདི་རེད་ནི། འོ་འདི་རེད། ཨོ་ཏོ་ཅིག་ཨེ་ཨོ་ཅིག་ཨོ་ཏོ་ཅིག་ཨོ་ཏོ་ང་ནམ་ཨོ་རུ་ང་ཚོ་སུ་ཨོ་ཏོ་ན་ཅིག་དང་པོ་ཅིག་ཡ་སོ་སོ་ཨོ་ཏོ་མེད་དེ་དེ་བཤད་སྟངས་ཅིག་ཡ་ཨེ་ནས་སོ་ཡི་རེད། ཁོས་དེ་སློང་པ་དེ་ཕྱག་གཡས་གཉིས། ཨེ་ཤ་མེད་དེ། ཨོ་མ་གི་པར་བཏང་དང་དེ་ནི་གང་དེ་ལ་ལྟ་ཨེ་ནི་ཕ་གི་ལའང་ལྟ་འདི་ལའང་ལྟ་ཡིན་ལྟ་ཡིན། འདི་ཅི་མིན་ཅི་ཆེ་སོ་ཡིན་གྱི་ད་ལྟ་དངོས་གནས་བྱས་ན་འདྲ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 ་ཡིན་ས་རེད། དེ་དང་ད་མདུན་དེ་ཏོག་ཙམ་ཆེ་ཡ་ནི་རྒྱན་རྒྱན་རྒྱག་དགོས་ར་ཡང་ཁོ་ལ། རྒྱན་རྒྱག་དགོས་ར། ཨོ་དེ་ནི། ཡ། དེ་རྩ་བ་དེ་ཙམ་མ་འདོན་ནས་ཡང་མེ་གི་པི་ལེ་ནང་བླུགས་པ་དེ་ཆ་ཚང་མར་འཛུལ་འགྲོ་གི། ཨ་ལོས་ལོས་ཨ་ལེ་དེ་བཞིན་རྩ་བ་ འདི་ཅན་རྩ་བ་དེ་ཙམ་སོགས་པ་གཞན་དང་རྩ་བ་ཙམ་ཞེ་དྲག་ཡོད་ས་མ་རེད། འདུག་མེད། ཨ་ལེ་ལོས་ལོས།